དེ་ནས་ཞེན་ཆགས་ལམ་དུ་བྱེད་ཚུལ། 21་པ་ཞེན་ཆགས་ལམ་དུ་བྱེད་ཚུལ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེས་པའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ང་རང་ཚོ་དངོས་གནས་འདོད་པའི་ཡོན་ཏན་ལ་ཡ། མི་དེ་ཚོ་ཆགས་མི་དགོས་ས་ཅིག་ཁྱོན་ནས་ཡོད་མ་རེད། གཟུགས་མཛེས་པ་ལ་ཆགས་དགོས་ཀྱི་རེད། སྒྲ་སྙན་པ་ལ་ཆགས་དགོས་ཀྱི་རེད། དྲི་ཞིམ་པ་ལ་ཆགས་དགོས་ཀྱི་རེད། རོ་མངར་བ་ལ་ཆགས་དགོས་ཀྱི་རེད། གཉེན་ཉེ་དུ་ལ་ཆགས་དགོས་ཀྱི་རེད། གྲོགས་ཕན་ཚུན་ལ་ཆགས་དགོས་ཀྱི་རེད། ད་དེང་སང་བཤད་པ་ཡིན་ན་ད་ནི་དཔེ་ད་གོས་ལོག་ལ་ཆགས་དགོས་ཀྱི་རེད། འོ་ཟ་མ་ལ་ཆགས་དགོས་ཀྱི་རེད། དེང་སང་ཁ་པར་ལ་ཆགས་དགོས་ཀྱི་རེད། འཕྲུལ་ཆས་ལ་ཆགས་དགོས་ཀྱི་རེད། ང་རང་ཚོ་དེ་ལ་ཅིག་ག་རེ་ཟེར་དགོས་རེད། འདོད་ཡོན་གྱི་ཕྱོགས་སུ་གཏོགས་པའི་ཅ་དངོས་ཡོངས་སུ་རྫོགས་པ་ལ་ཆགས་མི་དགོས་ས་ཁྱོན་ནས་ཡོད་མ་རེད། ཚང་མ་ལ་ང་ཚོ་ཆགས་པ་སྐྱེ་གི་རེད། ད་རུང་དེས་མ་ཚད། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། བདེན་པ་རེད་བ། ང་རང་ཚོས་དཔེ་བཞག་ན། ད་ལོ་པེ་ཤག་སྒོར་མོ་1000་གིས་འདང་གི་ཡོད་ན། ལོ་རྗེས་མ་1000་གི་གོང་ལ་2000་དགོས་ཀྱི་རེད། སྟོང་ཕྲག་ཁ་ཤས་ཀྱིས་གསོག་ཚར་དུས་ཡང་འདང་གི་མ་རེད། ཁྲི་ཁ་ཤས་ཀྱིས་དགོས་ཀྱི་རེད། ཁྲི་ཁ་ཤས་ཀྱིས་གསོག་ཚར་དུས་ཡང་འདང་གི་མ་རེད། ཁྲི་བརྒྱ་ཕྲག་སྟོང་ཕྲག་དགོས་ཀྱི་རེད། ཁྲི་བརྒྱ་ཕྲག་སྟོང་ཕྲག་ཡོད་ན་ད་རུང་འདང་གི་མ་རེད། ཁྲི་འབུམ་ཕྲག་དགོས་ཀྱི་རེད། དངོས་གནས་ང་རང་ཚོ་ལ་ཡ་བསམ་བློ་ཡག་པོ་བཏང་པ་ཡིན་ན་ཚིམ་འགྲོ་བའི་དུས་གཅིག་ཀྱང་ཡོད་མ་རེད། ད་རུང་དཔེར་ན་ང་རང་ཚོ་གོས་ལོག་གི་ཆ་ནས་བསམ་བློ་བཏང་ན་བུ་གི་རིགས་དེ་ཚོ་ལ་གོས་ལོག་ཞེ་དྲག་དགོས་ཀྱི་ཡོད་མ་རེད། དེ་ཙམ་གྱིས་དངངས་སྐྲག་ཡོད་མ་རེད། ད་མང་པོ་གོན་གི་མ་རེད། ད་དུས་ད་བུ་མོ་གི་རིགས་དེ་ཚོ་དེ། གོས་ལོག་ཅིག་རྒྱན་བཞག་དགོས་དུས་གོང་ལ་བླ་མ་མཁྱེན་པ་ཞུ། ལྕགས་རི་རིགས་ཀྱི་ནང་ལ་གོས་ལོག་བཞག་ས་ཁང་པ་རེ་རེ་བཟོ་དགོས་པ་རེད། ང་རང་ཚོ་ས་ཆ་ལ་དེ་འདྲ་ཡོད་མེད་ཧ་མ་གོ་རེད་བ་ཡ། རྒྱ་ནག་གི་ས་ཆ་དང་ཨ་ནི་ཕྱི་རྒྱལ་གྱི་ས་ཆ་དུ་བ་ཡིན་ན། ཉལ་ས་ཁང་པ་གཅིག་བཟོས་ཏེ་དེ་སྦུག་ནས་ཕར་ཁང་མིག་གཅིག་བཟོས་ཀྱིས་ད་ག་རང་ཁང་མིག་དེའི་ནང་ལོགས་ལ་ཡ་ཚང་མ་གོས་ལོག་བརྒྱངས་བཞག་ཡོད་རེད། མི་རེ་རེ་གི་གོས་ལོག་ངས་དེ་འདྲ་གི་གོ་སོང་། པེ་ཅིན་ནས་ང་ཚོ་གི་གྲོགས་པོ་དེ་འདྲ་གི་ད་ཅིག་ཡོད་དེ་གི་ཁོ་རང་གི་སྐྱེ་དམན་ཅིག་འདུག་ཁོང་གཉིས་ཀྱི་ཁང་པ་སྤོས་པ་ཡིན་ས། ཁང་པ་སྤོས་དུས་གོང་ལ་ཁོའི་སྐྱེ་དམན་དེ་གི་གོས་ལོག་རྐྱང་པ་དེ་ཨ་ནི་ང་རང་ཚོ་ད་ལྟ་འདི་འདྲའི་རྒྱབ་ལ་ཡ་ཨ་ནི་འཁོར་སྒམ་ཆེན་ཡོད་ངེས་ཤིག་འདུག་དེ་འདྲའི་གི་འཁོར་སྒམ་ཅིག་གི་གང་འདུག་ཟེར་གི་བ་རེད། གོས་ལོག་གཅིག་པོ། དེ་འདྲ་གོན་དགོས་རེད། བྱས་ཙང་ང་རང་ཚོ་གཅིག་གིས་འདང་གི་མ་རེད། གཉིས་ཀྱིས་འདང་གི་མ་རེད། གསུམ་དཔེ་མང་པོ་དགོས་ཀྱི་ཡོད་རེད། ལྟ་ཡག་ཡིན་ན་ད་ག་རང་རེད། རྒྱན་ཆ་ཡིན་ན་ད་ག་རང་རེད། ཁང་པ་ཡིན་ན་ད་ག་རང་རེད། འདོད་པ་གང་གི་མི་འདུག་རེད་བ། བྱས་ཙང་ཨ་ནི་འདི་ལ་ག་རེ་གསུངས་པ་རེད་ཟེར་ན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། ང་རང་ཚོ་འདོད་ཡོན་ལ་ལོངས་སྤྱད་དུས་གཟུགས་སྒྲ་དྲི་རོ་རེག་བྱ་ལ་ལོངས་སྤྱད་དུས་ག་ཚོད་སྤྱད་ཀྱི་བསྡད་ན་དཔེ་ཇེ་སྡུག་ནས་ཇེ་སྡུག་ཇེ་སྡུག་ནས་ཇེ་སྡུག་འགྲོ་གི་རེད། བྱས་ཙང་། དེ་འདྲའི་གི་སྐབས་ལ་ཡ། གང་ལ་ཞེན་ཆགས་སྐྱེས་པའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། དཔེར་ན་ང་རང་ཚོ་ཟ་མ་ཡིན་ན་ད་ག་རང་རེད། དངོས་གནས་གང་ལ་ཞེན་ཆགས་ཞེ་པོ་ཅིག་སྐྱེས་རྗེས། ད་དེ་མང་པོ་ཟ་དགོས་བ། དེ་ཡང་ཡང་ཟ་དགོས་བ། དེ་ཉི་མ་རྟག་པར་ཞིག་ཟ་དགོས་ཡ། དེ་འདྲས་ཅིག་ཆགས་ཡོང་དུས་གོང་ལ་དུས་ཚོད་ཀྱི་རིགས་དེ་འཕྲལ་དུ་སྤང་ཐུབ་དགོས་ཀྱི་རེད། དཔེར་ན་སོ་སོ་འདྲ་པོ་བྱས་ན་སྐབས་འགའ་ཤས་དེ་འདྲ་བསམ་གྱི་ཡོད། སྔས་མ་ཡིན་ན། ཇ་མངར་མོ་དེ་ལ་དགའ་པོ་ཡོད་རེད་ད། ང་རང་ཚོ་ཆང་ནི་འཐུང་གི་མ་རེད། ཨ་རག་འཐུང་གི་མ་རེད། འདྲ་མི་འདྲ་དེ་འདྲའི་གི་ཁུ་བ་ནག་པོ་ལ་སོགས་པ་དེ་ཚོའི་གི་རིགས་དེ་འཕྲོད་བསྟེན་གྱི་ཆ་ནས་ཞེ་དྲག་གཏོང་གི་མེད་པ་རེད། ཨ་ནི་ཇ་མངར་མོ་དེ་ལ་དགའ་པོ་ཡོད་པ་རེད། ཁོ་ང་རང་ཚོ་སྤྱིར་བཏང་གི་ཆ་ནས་བཤད་ན་ཟས་ཀྱི་འཕྲོད་བསྟེན་གྱི་ཆ་ནས་བསམ་བློ་བཏང་ན་དེ་འདྲ་མང་པོ་ཟ་ཉན་གི་མ་རེད། དཔེར་ན། ང་རང་ཚོ་ཁུ་བ་ནག་པོ་ཅིག་འདུག་བ། ད་འདི་བ་ལས་བུ་སི་ཁ་ནག་ཡིན་ན་ཅི་ཟེར་གི་འདུག་ད་ཡིན་ན་པེབ་སི་ཟེར་གི་རེད། ད་དེ་འདྲས་རེད། དེ་འདྲས་གི་ཁ་ནག་ཁུ་བ་ནག་པོ་དེ་ཉི་མ་རྟག་པར་རེ་ཞིག་རྫོགས་མཐའ་མེད་པར་འཐུང་ན་ཏན་ཏན་ལུས་པོ་ན་ཚ་བཏང་གི་རེད། ཕ་གི་ང་ཚོ་ངོ་ཤེས་པ་གྲྭ་པ་ཅིག་ཡོད། ག་རེ་ཆགས་ཡིན་ཧ་གོ་གི་མ་རེད། ཁོ་རང་མང་པོ་འཐུང་དགོས་ཀྱི་ཡོད་རེད། མང་པོ་འཐུང་དགོས་པ་མ་ཟད་སྐབས་འགའ་ཞིག་ལ་ཞོགས་ཀས་ནམ་ལངས་ནས་ཆུ་ཚོད་5་པ་ཙམ་དུ་བ་ཡར་ལངས་ནས་དཔེ་འགྱིག་དམ་ནག་པོ་འདི་ག་ཙམ་དེ་འདྲས་མཉམ་དུ་འཐུང་བཞག་གི་ཡོད་རེད། དེ་འདྲ་མང་པོ་ཞིག་ནི་ན་ནིང་འདས་སོང་། གྲོངས་སོང་། ག་རེ་ཟེར་ན། ཁ་ལག་གཞན་པ་རྩ་ནས་འགྲོ་ས་མེད་པ་ཆགས། ཁུ་ནག་རྐྱང་རྐྱང་འཐུང་ནས་གྲོངས་སོང་བ་རེད། ང་རང་ཚོ་སྤྱིར་བཏང་གི་ཆ་ནས་བསམ་བློ་བཏང་ན་ཟ་མ་གི་རིགས་དེ་ཟ་མ་གཅིག་ཡང་ནས་ཡང་དུ་ཉི་མ་རྟག་པར་རེ་ཞིག་ཟ་ན་ན་ཚ་ཆགས་ཀྱི་རེད། དཔེར་ན་ང་རང་ཚོ་ཚིལ་ཇ་རེད་པ། ཕྱི་རྒྱལ་གྱི་ཟེར་ན་ཁ་ཧྥེ་ཟེར་གྱི་འདུག་ཚིལ་ཇ་ལྟ་བུ་ཅིག་ཡིན་པ་ཡིན་ན། དཔེར་ན་དེ་རིང་ཉིན་གུང་ལ་ཕོར་པ་གང་འཐུང་། སང་ཉིན་ཉིན་གུང་ལ་ཕོར་པ་གང་འཐུང་། དེ་འདྲས་བྱས་ན་དྲག་གི་ཡོད་རེད། སྐྱོན་རྒྱག་གི་ཡོད་མ་རེད། ཞོགས་ཀས་བཏུང་། ཉིན་གུང་བཏུང་། དགོང་དག་བཏུང་། དེ་འདྲ་བྱས་ན་རྩ་བ་ཉིད་ནས་ཟླ་བ་ཁ་ཤས་མ་གཏོགས་བསྡད་ཐུབ་ཀྱི་ཡོད་མ་རེད། ཁོག་པ་སྐྱོན་རྒྱག་གི་ཡོད་རེད། མཆིན་པ་ལ་སྐྱོན་རྒྱག་གི་ཡོད་རེད། ང་རང་ཚོ་ཟ་མ་རིགས་ཡོངས་རྫོགས་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོས་ག་དུས་ཡིན་ན་ ཟ་མ་གི་རིགས། ཅ་ལག་གི་རིགས། དངོས་པོ་གི་རིགས། ཨ་ནི་འདི་ཚོའི་གི་རིགས་དེ་ལ་ལམ་སང་ཞེན་ཆགས་ཆེན་པོ་སྐྱེས་ནས་དེ་ཡང་ཡང་དེ་འདྲའི་ཟ་ཡ་དེ་མཚམས་བཞག་དགོས་ཀྱི་རེད། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་གོང་ལ། ཨ་ནི་དེ་འདྲའི་ཧ་ཅང་ཞེན་ཆགས་ཆེན་པོ་སྐྱེས་ཡོང་དུས་གོང་ལ། ཨ་ནི་འཕྲལ་དུ་འཕྲལ་དུ་ཁོ་ར་དེ་ཨ་ནི་རང་གི་སེམས་ཀྱི་ནང་ལ་ཡ་ཆུང་རུ་བཏང་། རིན་ཐང་ཆུང་རུ་བཏང་། ཨ་ནི་དེ་ལ་ཡ་ཞེན་ཆགས་ཞེ་དྲག་མི་དགོས་པའི་ཐོག་ནས་རང་རང་སོ་སོའི་གི་ཚོད་འཛིན་བྱེད་དགོས་ཡ་དེ་ཨ་ནི་རྒྱལ་སྲས་ལག་ལེན་རེད། དཔེར་ན་ཞེ་དྲག་གི་གལ་ཆེན་པོ་རེད། ད་དེ་ཚོའི་གི་གྲས་དེ་འཕྲོད་བསྟེན་གི་ཆ་ནས་ཞེ་དྲག་གི་གལ་ཆེན་པོ་རེད། རེད་བ་ཡ། དེ་ནི་སོ་སོའི་གི་སེམས་པ་སྐྱིད་པོ་ཡོད་རེད། སྔས་མ་མི་གཅིག་གིས་དེ་འདྲ་ཟེར་གི་རེད། མི་གཅིག་གིས་ང་ཚོ་ལ་དྲིས་གི་བ་རེད། ད་ང་ཚོ་དགེ་བཤེས་ཁ་ཤས་ཅིག་ཡོད་རེད་བ། ཁོས་ག་རེ་དྲིས་གི་བ་རེད་ཟེར་ན། ཁོ་ལ་ཁང་པ་དཔེ་ཡག་པོ་ཡོད་ཟེར། ཁོ་རྫོང་གི་དཔོན་པོ་ཆེན་པོ་ཅིག་རེད། ཨ་ནི་ཁོ་ལ་ཡ། ཁྱིམ་ཚང་། བཟའ་ཚང་། སྤུ་གུ། དཔལ་འབྱོར། ཚང་མ་ཡག་པོ་ཡོད་ཟེར། རྒྱ་རིགས་རེད། ཡིན་ན་ཡང་ཁོ་སེམས་པ་སྐྱིད་པོ་དེ་ཞེ་དྲག་ཡོང་གི་མི་འདུག་ཟེར། དུས་རྒྱུན་དུ་དངངས་སྐྲག་དང་སེམས་པ་སྐྱིད་པོ་ཡོང་གི་མི་འདུག་ཟེར། ཨ་ནི་ག་རེ་བྱེད་ཀྱི་རེད། ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད་ད། དེ་རེད་ཟེར་གི་བ་རེད། ང་ཚོས་ལན་གཅིག་རང་རྒྱག་གི་རེད། ཁྱོད་རང་ཡར་ལྟ་ཡ་མང་དྲགས་སོང་རེད་ཟེར། གོང་ལ་རྐྱང་རྐྱང་ཡར་ལྟ་དུས་གོང་ལ་ཨ་ནི་རྫོགས་མཐའ་ཡོད་མ་རེད་པ། དེ་ནི་འདང་ཡ་ཡོད་མ་རེད་པ། ཨ་ནི་ཁྱོད་རང་མར་ཅིག་ལྟ་བཞག་ན་སྐྱིད་པོ་ཡོད་རེད་ཟེར། ཁྱོད་རང་ལས་སྐྱོ་བོ། མི་མང་གི་ནང་ལ་མར་ཅིག་ལྟོས་བཞག་དང་ཨ་ནི་སྐྱིད་པོ་ཡོད་རེད། འོ་དེ་འདྲས་ལབ་དུས་གོང་ལ་ཁོ་རྗེས་མ་དངོས་གནས་ལབ་ཀྱི་འདུག་ཕན་པོ་བྱུང་ཟེར་གྱི་འདུག་རེད་བ། དེ་རྒྱུ་མཚན་ཏག་ཏག་རེད་བ། རེད་བ། ང་རང་ཚོ་ཡར་རྐྱང་རྐྱང་ལྟ་བསྡད་དུས་གོང་ལ་སེམས་ལ་ཡ་ཁེངས་འགྲོ་ཡ་ཁྱོན་ནས་ཡོད་མ་རེད། མར་ཅིག་བལྟས་ན་ཨ་ནི་སོ་སོ་ལས་སྐྱོ་བ། སོ་སོ་ལས་སྡུག་ག་གང་མང་པོ་ཡོད་རེད། སློང་རྒྱག་ནས་འཚོ་བ་སྐྱེལ་བསྡད་མཁན། ཁང་པ་ལ་སོགས་པ་དེ་ཚོ་ཡང་ཡག་པོ་བརྟན་པོ་ཅི་ནས་མེད་མཁན་མི་མང་པོ་ཡོད་རེད། དེ་ཚོ་ལ་མར་ཅིག་བལྟས་ན་ཨ་ནི་ཡང་སོ་སོའི་སེམས་ནང་ལ་ཨའོ་སྐལ་བ་བཟང་པོ་རེད་ད། སོ་སོ་སྐྱིད་པོ་རེད་ད་བསམ་པའི་བསམ་བློ་དེ་སྐྱེ་ཡོང་གི་རེད་བ། འདུག་སེ་བྱེད་དུས་གོང་ལ་ཡར་ལྟ་ཡ་མང་དྲགས་ཀྱི་ཡོད་མ་རེད། ང་རང་ཚོ་འདི་ཞེན་ཆགས་སྐྱེ་ཡ་དེ་ཡང་ཕལ་ཆེ་བ་ཡར་ལྟ་ཆེ་དྲགས་སོང་བ་རེད། ཞེན་ཆགས་སྐྱེ་ཡ་དེ་ཡང་ཨ་ནི་རང་ལ་ཅི་ཡོད་པ་དེ་གི་ཚོད་ལ་མི་བཞག་ནས། ཨ་ནི་གོང་ལ་ཡར་ལྟ་ཅིག་མི་གཞན་དག་ཅིག་ལ་ཡ་དཔེ་རླངས་འཁོར་ཅིག་འདྲ་ཅིག་འདུག་ང་ལ་ཡ་དེ་དགོས་ཀྱི་འདུག་མི་གཞན་དག་གོས་ལོག་ཅིག་གོན་གྱི་འདུག་ང་ལ་ཡ་དེ་དགོས་ཀྱི་འདུག་ཨ་ནི་འདི་འདྲ་ཞིག་ཏུ་གང་འགྲོ་ཡ་ཁྱོན་ནས་ཡོད་མ་རེད་ད། འཛམ་བུ་གླིང་རྫོགས་འགྲོ་ཡ་ཁྱོན་ནས་ཡོད་མ་རེད་ད། ཨོ་མི་གཅིག་གི་འདོད་པ་ཡོངས་རྫོགས་ཁོང་འགྲོ་ཡ་ཁྱོན་ནས་མི་སྲིད་པ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ག་རེ་ཟེར་དགོས་པ་རེད་ཟེར་ལབ་ན། ཆོག་ཤེས་གྱིས། ངས་ཆོག་ཤེས་གྱིས་ཟེར་ལབ་དུས་ང་ཚོ་སྤྲང་པོ་སྤྲང་རྐྱང་ཞིག་ནས་བསྡད་དགོས་རེད་ཟེར་དེ་འདྲ་ཟེར་དགོས་པ་མ་རེད། ཟ་རྒྱུ་མེད་པ་ཞིག་ནས་བསྡད་དགོས་རེད། གོན་རྒྱུ་མེད་པ་ཞིག་ནས་བསྡད་དགོས་རེད། དེ་འདྲ་ཟེར་གི་ཡོད་མ་རེད། བསྡད་ཐུབ་ཀྱི་མ་རེད། སུ་གཅིག་བསྡད་ཐུབ་ཀྱི་མ་རེད། ཟ་རྒྱུ་གོན་རྒྱུ་མེད་པ་ཆགས་སོང་ན་ཉི་མ་གསུམ་གྱི་ནང་ནས་ཤི་འགྲོ་གི་རེད་ད། དེ་འདྲ་ཡིན་པ་སོང་ཙང་ཟ་རྒྱུ་གོན་རྒྱུ་བཙལ་དགོས་ཀྱི་རེད། ཡེ་དེ་ལ་ཡ་དཀའ་ལས་རྒྱག་གི་ཡོད་རེད། རྒྱག་དགོས་ཀྱི་རེད། ཚང་མས་ལས་ཀ་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་རེད། ཡིན་ན་ཡང་ཧ་ཅང་གི་འདོད་རྔམ་ཆེན་པོ་བྱས་ནས་གོང་དུ་འགྲོ་ཡ་དེ་ཡག་པོ་མི་འདུག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ནོར་རྣམས་ཀུན་གྱི་ནང་ན་ཆོག་ཤེས་པ། རང་ཕྱུག་ལྷག་པར་ལྷ་མིའི་སྟོན་པས་གསུངས་ཟེར་དེ་དཔེ་ཐུགས་དག་པོ་ཡོད་རེད། ང་རང་ཚོ་མི་ཕྱུག་པོ་རེད་མི་རེད་དེ། སེམས་ལ་ཕྱུག་པོ་རེད་མི་རེད་དེ་ཆོག་ཤེས་ལ་བལྟ་དགོས་ཀྱི་རེད། སོ་སོ་ལ་ཡ་སེམས་ཀྱི་ནང་ལ་ད་ང་རང་འགྲིག་བསྡད་ཡོད་བསམ་པའི་བསམ་བློ་དེ་སྐྱེས་ཚར་དུས་གོང་ལ་སོ་སོ་ཕྱུག་པོ་ཆགས་ཚར་རེད། འགའ་ཤས་འགའ་ཤས་ཁང་པ་དང་རྒྱུ་ནོར་དཔལ་འབྱོར་གྱི་དཔེ་གང་དུ་ཡོད་ན། སེམས་དེ་སྤྲང་པོ་སྤྲང་རྐྱང་རེད་དེ་ངས་དེ་འདྲ་མང་པོ་ཡོད་རེད། ཕྱིའི་དངོས་པོ་གི་ཐོག་ནས་བཤད་ན་ཁང་པ་ཡོད་པ། རླངས་འཁོར་ཡོད་པ། པེ་ཤག་ཡོད་པ་གང་དུ་ཡོད་རེད། ཡིན་ན་སེམས་ཀྱི་ནང་ནས་རྣམ་པ་ཀུན་ཏུ་ཡག་གང་གི་མེད་པ། ང་ད་རུང་ཡང་ང་འདང་གི་མི་འདུག་ད་རུང་ཡང་ངའི་ལང་ཡོང་གི་མི་འདུག་ཅི་ཅི་ཅི་ཡག་དགོས་ཀྱི་འདུག་ད་རུང་ཡག་དགོས་དེ་འདྲས་འདུག་བ། དཔེར་ན། དུང་ཕྱུར་གྱི་བདག་པོ་དེ་ཚོས་ད་རུང་དུང་ཕྱུར་ཡག་དགོས་ཀྱི་འདུག་བ། ང་རང་ཚོ་ང་ལྟ་བུ་ག་གེ་ཅི་མེད་མཁན་དེ་ཚོས་ཅི་ཡང་ཡག་དགོས་ཀྱི་མི་འདུག་བ། བྱས་ཙང་སེམས་ཀྱི་ནང་ལ་ཆོག་ཤེས་ཡོད་ན་འདང་གི་རེད། ཆོག་ཤེས་ཀྱི་ཕྱུག་པོ་རེད། ཕྱི་དངོས་པོའི་གི་ཕྱུག་པོ་ཡིན་ན་ཡང་ནང་སེམས་སྤྲང་པོ་ཆགས་བསྡད་མཁན་གྱི་མི་མང་པོ་ཡོད་རེད། དེ་འདྲ་མ་བྱས་ན་ཨ་ནི་སོ་སོའི་སེམས་པ་སྐྱིད་པོ་ཡོད་རེད་ཟེར་གི་དེ་རེད། ད་དོན་དག་རྡོག་རྡོག་གཅིག་དེ་རེད། ཨང་དོ་བྱས། ད་དེའི་གི་21པ་ཞེན་ཆགས་ལམ་དུ་བྱ་ཚུལ་དེ་རེད། ད་འདི་ནི་མཚམས་ནི། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ཟེར་ཡ་དེ་ནི་རེད། ད་འདི་ནི་མ་བཤད་དུས་གོང་ལ་ཨ་ནི་སྟོང་ཉིད་ཀྱི་ལྟ་བ་བཤད་ཀྱི་ཡོད་རེད། ད་འདི་ད་མཚམས་འདི་ནས་བཞག་གི་ཡིན། གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། ཡ་ད་ང་ཚོ་ད་གིན་གྱི་མཚམས་བྱས་ན། ད་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ། འདི་ལ་ཡ། ནི་རྒྱལ་སྲས་ལག་ལེན་37གྱི་ནང་ནས་22པ། དེ་ནི་ཚུལ་མིན་ཡིད་བྱེད་ཀྱི་བློ་སྤང་ཚུལ་ཟེར་ཡ་དེ་རེད། འདིའི་སྐབས་སུ་ད་སྟོང་ཉིད་ཀྱི་ལྟ་བ་བཤད་ཀྱི་ཡོད་རེད། དེ་འདྲ་བཤད་དུས་སྟོང་ཉིད་ཀྱི་ལྟ་བ་དེ་མར་གསུངས་ཡོང་དུས་གོང་ལ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། དུ་གསུངས་ཤག་ད་འདུག་གསུངས་དུས་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས་གསུངས་དུས་གོང་ལ། ང་རང་ཚོ་ལ་ཡ། དབང་ཤེས་དང་ཡིད་ཤེས་ལ་སྣང་བའི་ཆོས་འདི་དག་ཐམས་ཅད་རང་གི་ཨ་ནི་སེམས་ཀྱིས་ཕར་བཏགས་པ། རྟོག་པས་ཕར་བཏགས་པ་ཙམ་ཞིག་མ་གཏོགས། དོན་རང་གི་ངོས་ནས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་གསུང་ཡ་འདི་རེད། འདི་ང་རང་ཚོ་དཔེ་ལས་སླ་པོ་ཅིག་གི་ཐོག་ནས་བཞག་ན། དཔེར་ན། ང་རང་ཚོ་དཔེར་ན་མི་གཅིག་གི་གདོང་པ་ལ་བལྟས་པ་ཡིན་ན། དགྲ་གཅིག་གིས་བལྟས། ཁོ་རང་གི་གཉེན་གཅིག་གིས་བལྟས་ན། དགྲ་དེ་གིས་མི་གི་གདོང་པ་དེ་མཐོང་ཡོང་དུས་མི་དེ་ཧ་ཅང་གི་མ་རབས་ཚ་པོ། མི་དེ་སྤྱོད་པ་ངན་པ་ཞིག་མཐོང་གི་རེད། ཁོ་རང་གི་གྲོགས་པོ་ཨ་ནི་ཁོ་རང་གི་གཉེན་ཡང་མིན་ན་ཁོ་རང་གི་སྤུ་གུ་ལྟ་བུ་ཅིག་གིས་བལྟས་པ་ཡིན་ན། ཧ་ཅང་གི་ཡིད་དུ་འོང་བ། དགའ་བ་ཞིག་ཏུ་མཐོང་གི་རེད། དེ་ང་རང་ཚོ་ཚང་མས་ཤེས་ཀྱི་རེད། དཔེ་བཤད། དཔེ་བཞག་ན། ཨ་ནི་སྤུ་གུ་ཆུང་ཆུང་དུས་ཚོད་རང་གི་ཨ་མ་དེ་ང་རང་ཚོས་ཕར་བལྟས་ན་ཨ་མ་དེ་རྫོགས་པོ་ཞེ་པོ་ཡོད་པ་འདྲ་བོ་ཅིག་ཡིན་ན་ཡང་། ཨ་ནི་སྤུ་གུ་ཆུང་ཆུང་དུས་ཚོད་ཨ་མས་རི་མོ་གི་ནང་ལ་ཉལ་གི་ཡོད་རེད། ཨ་མ་ཅི་ཅི་ཟེར་གི་རེད། ཨ་མ་དེ་དཔེ་ཤ་ཚ་པོ་སྙིང་རྗེ་པོ་ཡག་པོ་ཅིག་མཐོང་གི་ཡོད་རེད། བྱས་ཙང་འདུག་སེ་བྱས་ཡོང་དུས་དགྲ་གཅིག་དང་རང་གི་གཉེན་གཅིག་གི་གཉིས་ཀྱིས། དཔེར་ན་མི་གཅིག་གི་གདོང་པ་ལ་བལྟ་ཡོང་དུས་གཅིག་གིས་ཡིད་དུ་འོང་བ་ཤིན་ཏུ་བཟང་པོ་ཅིག་གཅིག་གིས་ཡིད་དུ་མི་འོང་བ་ཤིན་ཏུ་མ་རབས་ཅིག་དེ་འདྲ་ཅིག་མཐོང་ཡོང་དུས་དེའི་མཐོང་ཚུལ་གཉིས་ཀ་དེ་གང་ཟག་རང་གི་ནང་གི་སེམས་ཀྱིས་ཕར་བཏགས་ནས་ཚུལ་མིན་ཡིད་བྱེད་ཀྱི་ཀུན་སློང་གིས་བཏགས་ཅིག་བཞག་བཞག་པ་ཅིག་རེད་མ་གཏོགས། དོན་རང་གི་ངོས་ནས་བཤད་ན་ཁོ་ཡག་པོ་ཅིག་དང་ཁོ་སྡུག་ཅག་གཉིས་ཀ་གི་ངོ་བོ་ལ་ཡ་གྲུབ་ཡ་མེད་པ་རེད། དེ་ང་རང་ཚོ་རྟོག་པས་ཕར་བཏགས་པའི་གི་ནང་དོན་གཙོ་བོ་གཅིག་དེ་རེད། འདི་སྟོང་ཉིད་ཀྱི་ལྟ་བ་བཤད་དུས་གོང་ལ་གཙོ་བོ་གཅིག་བཤད་དགོས་ཡ་དེ་རེད། ད་རུང་དཔེ་ཅིག་བཤད་ན་དེང་སང་གི་དུས་ཚོད་ལ་ཡ་ང་རང་ཚོས་ཆོས་གང་དང་གང་ཡིན་ན་རྟོག་པས་ཕར་བཏགས་ཙམ་འཇོག་པའི་མཐར་ཐུག་གི་རྣམ་གཞག་བཤད་ཡ་དེ་པད་ཤག་དེ་རེད། ང་རང་ཚོ་པད་ཤག་ཟེར་དུས་གོང་སྒོར་མོ། ཤོག་གུ་སྒོར་མོ་འདི་རེད། ཤོག་གུ་སྒོར་མོ་འདིའི་ཐོག་ལ། ཤོག་གུ་སྒོར་མོ་འདིའི་ཐོག་ལ་ཡ། ཨང་ཀི་5་པ་ཅིག་བྲིས། འདི་སྒོར་མོ་5་ཡིན་ཟེར་ལབ། ཨང་ཀི་20་ཅིག་བྲིས། འདི་སྒོར་མོ་20་ཡིན་ཟེར་ལབ། ཨང་ཀི་100་ཅིག་བྲིས། འདི་སྒོར་མོ་100་ཡིན་ཟེར་ལབ་དུས། ཤོག་གུ་ཁོ་རང་གི་ངོས་ལ་ཡ། ག་གེ་ཅིག་ཡོད་མ་རེད་ད། དེ་ང་རང་ཚོ་ཤེས་དགོས་ཀྱི་རེད། ཤོག་གུ་ཁོ་རང་ལ་ཡ། སྒོར་མོ་ཡིན་དགོས་ཡ་དང་རྒྱུ་གི་ནོར་གི་རིན་ཐང་དེ་ག་གེ་ཅིག་ཡོད་མ་རེད། ཁོ་ཤོག་གུ་རེད། ང་རང་ཚོ་ད་ལྟ་ཡི་གེ་འབྲི་ས་གི་ཤོག་གུ་དེ་ཚོ་ཡང་ཤོག་གུ་རེད། པད་ཤག་གི་ཤོག་གུ་དེ་ཚོ་ཡང་ཤོག་གུ་རེད། གང་ལྟར་ཤོག་གུ་གི་རྒྱུ་བ་བཟང་ངན་ཙམ་ཞིག་མ་གཏོགས་པའི་ཨ་ནི་ཤོག་གུ་རང་རེད། ཡིན་ན་ང་ཚོས་ཨང་ཀི་གི་རི་མོ་ཅིག་བརྒྱབ་ནས། ང་རང་ཚོ་ཚང་མས་ཐུན་མོང་གི་ཐོག་ནས་འདི་སྒོར་མོ་5་ཡིན། འདི་སྒོར་མོ་2་ཡིན། འདི་སྒོར་མོ་20་ཡིན། འདི་སྒོར་མོ་50་ཡིན། འདི་སྒོར་མོ་100་ཡིན་འདུག་ཟེར་ནས་ལབ་བཞག་དུས། ང་རང་ཚོ་ལ་སྒོར་མོ་100་གི་གོ་ཆོད་ཀྱི་ཡོད་རེད། 20་གི་གོ་ཆོད་ཀྱི་ཡོད་རེད། 5་གི་གོ་ཆོད་ཀྱི་ཡོད་རེད། 1་གི་གོ་ཆོད་ཀྱི་ཡོད་རེད། 2་གི་གོ་ཆོད་ཀྱི་ཡོད་རེད། དེ་འདྲའི་གི་བསམ་བློ་ཅིག་བཏང་ཡོང་དུས། ཆོས་གང་དང་གང་ཡིན་ན་ཡང་ཚུར་ཁོ་རང་གི་ངོས་ནས་གྲུབ་ཡོང་བ་ཅིག་མ་ཡིན་པ། ང་རང་ཚོ་གི་འཇིག་རྟེན་གྱི་ཕར་བརྡ་བཏགས་བྱས། འདི་ལྔ་རེད། འདི་བཅུ་རེད། འདི་ཡག་ག་རེད། འདི་སྡུག་ག་རེད། འདི་ཚང་མ་དེ་ང་རང་ཚོ་གི་རྟོག་པས་ཕར་བཏགས་པ་ཙམ་ཞིག་རེད། བྱས་ཙང་། ཇི་ལྟར་སྣང་བ་འདི་དག་རང་གི་སེམས། རང་གི་སེམས་ཀྱི་ངོས་ནས་ཕར་བཞག་སྟངས་ཅིག་རེད། དེའི་རྒྱུ་མཚན་དེ་ལ་བརྟེན་གྱིས་ང་རང་ཚོའི་འཇིག་རྟེན་གྱི་ཁམས་འདི་ལ་ཡ། ཡག་ག་སྡུག་ག་ཆེ་བ་ཆུང་བ། མཛེས་པ་མི་མཛེས་པ་གང་དང་གང་ཡིན་ན་རང་རང་གི་སེམས་ཀྱི་ཚོར་སྣང་ཅིག་རེད། དཔེ་བཞག་ན་ཅ་ལག་གི་དངོས་པོ་ཅིག་ཡིན་ན་འདྲ། ཡང་ན་མི་ཞིག་ཡིན་ན་འདྲ། ང་ཚོའི་གི་དེ་ཡག་པོ་ཞེ་པོ་ཅིག་འདུག་ཡང་ན་དེ་མཛེས་པ་ཞེ་པོ་ཅིག་འདུག་དེ་འདྲས་ཅིག་ལབ་པ་ཡིན་ན་དེ་རང་གི་སེམས་ཀྱི་འཇོག་སྟངས་ཅིག་རེད་མ་གཏོགས། ངས་མཛེས་པ་ཞེ་པོ་ཅིག་འདུག་སྣང་སྣང་ན་ཡང་གཞན་ཞིག་གིས་དེ་མི་མཛེས་པ་ཅིག་སྣང་གི་རེད། གཞན་ཞིག་གིས་དེ་མི་མཛེས་པ་ཅིག་སྣང་ན་ཡང་ངས་མི་མཛེས་པ་ཅིག་སྣང་གི་རེད། དེ་འདྲ་གི་ཅིག་བྱས་ཡོང་དུས་ང་རང་ཚོའི་གི་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ངོ་མ་དེ་ག་རེ་རེད། ཆོས་རྟོག་པས་ཕར་བཏགས་པ་ཙམ། རང་རང་གི་གང་ཟག་གི་བློས་ཕར་བཞག་སྟངས་ཙམ་ཞིག་རེད་མ་གཏོགས་དེ་འགྲིག་གི་ཡོད་མ་རེད། དཔེར་ན། ང་ཚོ་ས་ཆ་འགའ་ཞིག་ལ་སླེབས་སོང་དུས་ཁང་པ་འདི་འདྲས་ལ་ལྟ་དུས་གོང་ལ། དཔེར་ན་འདི་ལྟ་བུའི་ཁང་པ་གཅིག་མཐོང་ཡོང་དུས། དང་པོ་མཐོང་ཡོང་དུས་གོང་ལ་ཆེན་པོ་ཞིག་འདུག་བསམ་པ་དེ་འདྲས་ཡོང་སྲིད་པ་ཞིག་རེད། ག་ལེ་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 བྱས་ནས་ཁང་པ་ཆེན་པོ་མང་པོ་གི་ནང་ལ་སོང་ཡོང་དུས་གོང་ལ་འདི་ཆུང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 ་ཞིག་ཆགས་འགྲོ་གི་རེད། སྔོན་མ་ང་ཚོ་ཡང་དེ་ལྟར་ཡིན། དང་པོ། ང་ཚོ་རྒྱ་གར་ལ་དང་པོ་སླེབས་པའི་སྐབས་ལ་ཡ། བྱ་རའི་ཁང་ཚན་ཟེར་ནས་ཁང་ཚན་གྱི་འདུ་ཁང་ཞིག་ཡོད་རེད། ཁང་ཚན་གྱི་འདུ་ཁང་དེའི་ནང་ལ་གདོང་གྲལ་འདུག་སེ་བྱས་ནས་མར་བརྒྱབ་བཞག་དུས་གོང་ལ་མི་ཡི་བརྒྱད་ཙམ་ཤོང་གི་ཡོད་ས་རེད། དེ་འདྲའི་གི་ཐུང་ཐུང་ཅིག་རེད་ད། ཆུང་ཆུང་ཅིག་ཡིན་ན་ཡང་ང་ཚོའི་ཧོབ་ཏེ་ཁ་ལ་བལྟས་དུས་ཁང་པ་ཆེན་པོ་ཞེ་པོ་ཅིག་གི་ནང་ལ་ཚོགས་རྫིག་པོ་ཞེ་པོ་ཅིག་ཚོགས་ཡོད་པ་དེ་འདྲ་མཐོང་གི་ཡོད། དེའི་རྗེས་ལ་ཡང་བསྐྱར་ཁང་ཚན་གྱི་འདུ་ཁང་གསར་པ་ཅིག་བརྒྱབ་ཚར་བའི་རྗེས་ལ། ཨ་ནི་ད་ལྟ་དེ་གི་ཁང་པ་དེ་གི་ནང་ལ་སོང་དུས་ཡིད་མ་ཆེས་པ་དེ་འདྲ་ཅིག་རེད། ཁྱེད་ཚོ་སྔས་མ་ཆེན་པོ་ཞེ་པོ་ཅིག་ཡོད་དུས་འདི་ག་འདྲ་རེད་འདུག་བ་བསམ་བསམ་འདྲ་པོ་དེ་འདྲ་ཅིག་རེད། ང་རང་ཚོ་ཚང་མ་གི་ཆེ་ཆུང་དེ་ཡང་དེ་འདྲ་ཅིག་རེད། རང་རང་སོ་སོའི་གི་སེམས་ཀྱི་ཕར་འཇོག་ལུགས་འཇོག་སྟངས་ཅིག་རེད། སྔས་མ་ང་ཚོ་དང་པོ་ལྷ་ས་ལ་སླེབས་སོང་དུས་གྲོང་པ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་དཔེ་ཁྱོན་ནས་འགྲོ་ཤེས་ས་མ་རེད་པ། ལམ་ནོར་འགྲོ་ས་རེད་པ། རང་གི་ཁང་པ་ཡང་རག་ས་མ་རེད་པ། དེ་འདྲ་དྲན་གི་ཡོད། བལ་ཡུལ་གྱི་རྒྱལ་ས་ལ་སླེབས་དུས་དེ་ལས་ཀྱང་ལྷ་ས་ད་གང་ཡང་མ་རེད། ད་འདི་ཆེན་པོ་ཞེ་པོ་འདུག་བ་དྲན་གི་ཡོད། དེའི་རྗེས་ལ་རྒྱ་གར་གྱི་རྒྱལ་ས་དང་དཔེར་ན་འདི་གི་རྒྱ་ནག་གི་པེ་ཅིང་ལྟ་བུ་ཅིག་ལ་སླེབས་ཚར་བའི་རྗེས་ལ། ད་དཔེ་ལྷ་ས་ལྟ་བུ་ཅིག་དང་ཟི་ལིང་ལྟ་བུ་ཅིག་ད་ཆུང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 ་ད་ཅི་གང་ག་གལ་ཆེ། ཕར་འགྲོ་ནི་ཆུ་ལ་ཐུག་འགྲོ་ངེས། ཚུར་འགྲོ་ནི་རི་ལ་ཐུག་འགྲོ་ངེས། དེ་འདྲས་ཅིག་མཐོང་གི་ཡོད་རེད། བྱས་ཙང་འདི་ང་རང་ཚོ་སེམས་ཀྱི་སྣང་ཆ། སེམས་ཀྱི་འཇོག་སྟངས། སེམས་ཀྱི་ཤར་སྟངས། དེ་འདྲ་ཞིག་རེད། དཔེར་ན་ང་རང་ཚོ་འབྲོག་པ་དེ་ཚོས་དེ་འདྲ་ཟེར་ཡོང་གི་འདུག་བ། རོང་པ་དེ་ཚོ་ཐང་ཆེན་པོ་མེད་པ་ཡིན་ཙང་། མགོ་པ་རག་གི་གྲ་ལ་ཐང་ལ་སླེབས་ཚར་དུས་གོང་ལ་དཔེ་ཆེན་པོ་ཞེ་པོ་མཐོང་གི་རེད། ཁྱོད་རང་ཚོ་གྲ་ལ་ཐང་ཅིག་ད་ཐང་རྩ་བ་ཉིད་ནས་མ་རེད་ཟེར། དེ་བྲག་ཁུག་ཅིག་རེད་ཟེར། དེ་འདྲ་ཟེར་གི་བ་རེད། བདེན་པ་རེད། ང་ཚོས་ཐང་ཆེན་པོ་མཐོང་ན་དེ་ཐང་དེ་ལ་ཐང་ཅིག་ཁྱོན་ནས་མཐོང་གི་ཡོད་མ་རེད། ཡིན་ནའང་ང་རང་ཚོ་ཐང་ཆེན་པོ་མ་མཐོང་བ་ཡིན་ཙང་ཨ་ནི་ཐང་ཆེན་པོ་འདུག་བསམ་དེ་འདྲ་ཡིན་མཐོང་སྲིད་ག་ཅིག་རེད་བ། འོ་འདུག་བྱེད་དུས་བྱས་ཙང་འདི་ཐམས་ཅད་དེ་ཆེ་ཆུང་བཟང་ངན་ཡག་བཙོག་དེ་ཚོ་ཡོངས་སུ་རྫོགས་པ་དེ་ང་རང་ཚོས་རང་གི་སེམས་ཀྱི་སྣང་ཆ་ཙམ་ཞིག་མ་གཏོགས་དོན་རང་གི་ངོས་ནས་ཚུར་གྲུབ་པ་ཅིག་མེད་ཟེར་ཡ་དེ། བྱས་ཙང་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ད་རང་གི་སེམས་དེ་ཉིད་ཀྱང་ཡེ་གདོད་མ་ནས། ཨ་ནི་རང་གི་ཡེ་གདོད་མ་ནས་བདེན་གྲུབ་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རེད། སྤྲོས་པའི་མཐའ་དང་བྲལ་བ་རེད་ཟེར་ཡ་དེ་ག་རེ་རེད་ཟེར་ལབ་ན། ཡེ་གདོད་མ་ནས་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ། ཨ་ནི་དྲི་མ་དེ་སེམས་ཁོ་རང་ལ་གློ་བུར་གྱི་དྲི་མས་བསྒྲིབས་པ་ཙམ་ཅིག་རེད་མ་གཏོགས་ཡེ་གདོད་མ་ནས་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་ཅིག་མ་རེད། རྒྱུ་མཚན་དེའི་ཐོག་ནས་ཆོས་འདི་དག་ཐམས་ཅད་སེམས་ཀྱི་སྣང་ཆ་ཙམ་ཅིག་དང་སེམས་ཀྱི་སྣང་ཆ་ཙམ་ཡིན་པ་རྟོགས་པའི་བློ། སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་བློ་ད་ག་རང་ལ། ཨ་ནི་ཀུན་རྫོབ་ཀྱི་སྤྲོས་པ་དང་གཉིས་སྣང་གི་སྤྲོས་པ་དང་གཟུང་འཛིན་གྱི་མཚན་མའི་སྤྲོས་པ་ཡོངས་སུ་རྫོགས་པ་དང་བྲལ་ཏེ་ཡོད་པ་ལ་མཉམ་པར་བཞག་ཐུབ་པ་ཡིན་ན། ཨ་ནི་གཟུང་འཛིན་གྱི་མཚན་མ་གང་ཡང་ཡིད་ལ་མི་བྱེད་པའི་སེམས་སྟོང་པའི་ངང་ལ་མཉམ་པར་བཞག་ཐུབ་ཀྱི་རེད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ཡིད་ལ་མི་བྱེད་གསུངས་དུས་གོང་ལ། སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ཡོང་དུས་གོང་ལ། ཨ་ནི་བདེན་པ་དང་བདེན་འཛིན་དང་ཀུན་རྫོབ་ཀྱི་སྤྲོས་པ་གཟུང་འཛིན་གྱི་མཚན་མ་ཐམས་ཅད་དང་བྲལ་བའི་ཨ་ནི་དེ་ཁོ་ན་ཉིད་ཡིད་ལ་བྱེད་ཡོང་དུས་གོང་ལ། ཨ་ནི་གཟུང་འཛིན་གྱི་མཚན་མ་རྣམས་ཡིད་ལ་མི་བྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན། དེ་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དེ་ལྟར་གསུངས་ཡོད་རེད། ཆོས་ཉིད་སྤྲོས་དང་བྲལ་བ་ལ་ཤེས་པའང་སྤྲོས་དང་བྲལ་བར་བཞག་ཆོས་ཉིད་སྤྲོས་དང་བྲལ་བ་ལ་ཤེས་པའང་སྤྲོས་དང་བྲལ་བར་བཞག་ཟེར་ལབ་དུས། ཡུལ་སྟོང་པ་ཉིད་ཁོ་རང་སྤྲོས་བྲལ་རེད་ལ། ཡུལ་ཅན་ཨ་ནི་ཤེས་པ་དེ་ཉིད་ཡང་སྤྲོས་བྲལ་གྱི་ངང་དུ་མཉམ་པར་བཞག་ཐུབ་པ་ཡིན་ན། ཨ་ནི་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་ཐུབ་ཀྱི་རེད། འདུག་སེ་བྱས་ནས་གསུངས། དེ་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དེ་རེད། འདིའི་ཐོག་ནས་ང་རང་ཚོ་ད་ལྟ་འདི་ལ་ཡ་བཤད་ལོང་ཞེ་པོ་ཅིག་མི་འདུག་མ་གཏོགས་པའི་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་རྟེན་འབྲེལ་དང་སྦྲགས་ནས་བཤད་ཡོང་དུས་གོང་ལ་ཞེ་དྲག་གི་པའི་ང་རང་ཚོ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ཁོ་མི་དཀྱུས་མ་གཅིག་གི་ནང་ནས་ལམ་སང་དེ་སྦྱང་ཐུབ་ཡ་གཅིག་དང་བློ་ལ་བྱེད་ཐུབ་ཡ་གཅིག་དེ་མེད་པ་རེད། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། དེ་འདྲ་གསུངས་ཡོང་དུས་གོང་ལ། ཨ་ནི་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དེ་དང་། ཨ་ནི་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས། ཨ་ནི་རྟེན་འབྲེལ་གྱི་རྣམ་གཞག་དེ་ཉིད་གཅིག་གྲོགས་གཅིག་ཏུ་ཤར་བའི་ཡུལ་གྱི་གནས་ལུགས་དེ་ཤེས་པ་ཡིན་ན། ཨ་ནི་བདེན་པ་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ལྡོག་ཅིང་། ཨ་ནི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་ནས། ཨ་ནི་ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ལ་འགྲོ་ཐུབ་ཡ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་ཚོའི་གི་རིགས་དེ་སྤྱིའི་ཆ་ནས་བཤད་ན་གནད་འགག་ཆེན་པོ་རེད། ད་ཡིན་ན་ཡང་ལམ་སང་ལྟ་བ་དེ་ཅིག་ངོ་སྤྲོད་ཆོག་ཆོག་བྱེད་མ་རེད། ད་འདི་རྒྱལ་སྲས་ཆེན་པོ་འཕགས་པ་ཐོགས་མེད་བཟང་པོས་ཇི་ལྟར་གསུངས་པ་དེ་ལྟར་དུ་ཕར་ རོབ་བསྡུས་བྱས་ནས་བཤད་པ་ཡིན་ན་དེ་འདྲ་ཅིག་རེད། དེ་ནས་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ། འདི་རྒྱལ་སྲས་ལག་ལེན་23པ། ཆགས་པའི་ཡུལ་ལ་བདེན་ཞེན་སྤོང་ཚུལ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། ད་འདི་མཉམ་བཞག་ཏུ་སྟོང་པ་ཉིད་ཀྱི་དོན་ལ་མཉམ་པར་བཞག་དགོས་པ་མ་ཟད། རྗེས་ཐོབ་ཏུ་ཡང་ཨ་ནི་མཉམ་བཞག་ལྟར་དུ་ཡུལ་སྣང་ཐམས་ཅད་བདེན་པ་མི་ལྟ་ཞིང་། དེ་ལ་སྟོང་ཉིད་ཀྱི་རྒྱས་བཏབ་ཤེས་དགོས་ཟེར་བ་དེ་རེད། འདི་ག་འདྲ་རེད་ཟེར་ལབ་ན། ང་རང་ཚོ་སྤྱིར་བཏང་སྣང་སྲིད་འཁོར་འདས་ཀྱི་ཆོས་འདི་ཐམས་ཅད་པོ་ང་རང་ཚོ་ལ་ཡང་མཐོང་ཡོང་དུས། མིག་གིས་མཐོང་བ། རྣ་བས་ཐོས་པ། སྣ་ཡིས་སྣོམ་པ། ཨ་ནི་ལྕེ་ཡིས་མྱོང་བ། ལུས་ཀྱིས་རེག་པ། ཡིད་ཀྱིས་བསམ་པ། འདི་འདྲའི་གི་ཆོས་ཡོངས་སུ་རྫོགས་པ་འདི་ཚང་མ་འདི་དཔེར་ན་ང་རང་ཚོ་ཚུར་སྣང་ཡོང་དུས་གོང་ལ་ཕ་གིར་བྲིས་ཏེ་ཡོད་པ་ལྟ་བུ་དེ་ཁྱེད་རང་ཚོ་མཐོང་གི་རེད། ངས་ཡང་མཐོང་གི་རེད་ད། རེད་པ། དཔེར་ན་ཀ་བ་འདི་ལྟ་བུ་ཅིག་ལ་བསམ་བློ་བཏང་ན། ང་རང་ཚོ་ཚང་མས་ཀ་བ་འདི་ལ་བལྟས་པ་ཡིན་ན། ཀ་བ་འདི་ཁོ་རང་གི་ངོས་ནས་ཡང་དཔེ་མཁྲེགས་པོ་མཁྲེགས་པོ་ཞིག་ནས་རིང་པོ་རིང་པོ་ཞིག་ནས། ད་ག་ནང་བཞིན་ཤིང་ཁོ་རང་གི་ངོས་ནས་གྲུབ་ཡོང་བ་ལྟ་བུ་ཅིག་མཐོང་གི་ཡོད་རེད། རེད་དེ། དོན་ངོ་ཐོག་ལ་བསམ་བློ་བཏང་ན། ཀ་བ་འདི་རྒྱུ་རྐྱེན་རྟེན་འབྲེལ་སྣ་ཚོགས་པ་ཅིག་ལ་བརྟེན་པ་མ་གཏོགས་གྲུབ་ཡ་ཡོད་མ་རེད། དཔེ་བཞག་ན་ང་རང་ཚོ་མདུན་ལ་བཞག་དང་བཞག་ཆོག་གི་འདི་ཆུ་འགྱིག་དམ་འདྲ་བོ་གང་འདྲ་བོ་འདི་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། འདི་ཧོབ་ཏེ་ཁ་ལ་བལྟས་ན་ཁོ་རང་གི་ངོས་ནས་རྡོག་རྡོག་ཞིག་ནས་གྲུབ་བསྡད་ཡོད་པ་ལྟ་བུ་ཅིག་རེད། ཡིན་ན་ཡང་འདི་དོན་ངོ་མ་ལ་བསམ་བློ་བཏང་པ་ཡིན་ན། འདི་དང་པོ་ཆུ་ཡོང་ས། དེ་ནས་ཆུ་དེ་བཟོ་མཁན། དེ་ནས་བསྐུར་མཁན། དེ་ནས་འགྱིག་དམ་ནང་ལ་བླུག་མཁན། དེ་ནས་བཙོང་མཁན། དེ་ནས་ང་ཚོའི་ལག་པ་ལ་ཡོད། དེ་འདྲ་བྱས་ཡོང་དུས་སྒང་ལ་འདི་རྒྱུ་རྐྱེན་རྟེན་འབྲེལ་གྲངས་ལས་འདས་པ་ཅིག་གི་ངོས་ནས་ང་ཚོའི་མདུན་ལ་སླེབས་ཡོང་བ་ཅིག་རེད་མ་གཏོགས་པའི། ཁོ་རང་གི་ངོས་ནས་གང་ལ་ཡང་མ་ལྟོས་པར་གྲུབ་པ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། བྱས་ཙང་ཆོས་རྣམས་ཀྱི་གནས་ལུགས་ངོ་མ་དེ་འདུག་སེ་བྱས་ནས་ཤེས་ཡོང་དུས། ཨ་ནི་འདི་ལ་ཡང་ཞེན་ཆགས་ལྡོག་ཐུབ་ཀྱི་རེད། དཔེར་ན་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་ལབ་དུས། ང་རང་ཚོ་དཔེར་ན་དབྱར་ཁའི་དུས་སུ་འཇའ་ཚོན་ཤར་གྱི་འདུག་བ། འཇའ་ཚོན་ཤར་ཡོང་དུས་འཇའ་ཚོན་གྱི་ཚོན་དེ་ང་རང་ཚོ་མིག་ལ་ཡ་མཛེས་མཛེས་འདྲ་བོ་དང་དཔེ་བདེན་བདེན་འདྲ་བོ་བྱེད་ཡོད་རེད། ཡིན་ན་ཡང་དོན་ངོ་ཐོག་ལ་འཇའ་ཚོན་དེ་དེ་ལྟར་དུ་ཚོན་གྱི་ངོ་བོ་ལ་གྲུབ་བསྡད་མཁན་དེ་འདྲའི་གི་དཔེ་རང་བཞིན་གྱི་ཡོད་བསྡད་མཁན་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། བདེན་པར་མི་ལྟ་ཞིང་དེ་ལ་ཡང་ཞེན་ཆགས་སྤང་དགོས་ཀྱི་རེད་ཟེར་དུས། ཞེན་ཆགས་སྤང་དུས་ང་ཚོ་ཞེན་ཆགས་སྤང་བདེ་པོ་ཡོད་རེད། དཔེ་བཞག་ན་འཇའ་ཚོན་ཅིག་ཤར་ཡོང་དུས་དེ་འདྲའི་གི་འཇའ་ཚོན་དེ་ང་རང་ཚོ་དཔེ་མི་དཀྱུས་མ་གཅིག་གིས་འཇའ་ཚོན་བདེན་པ་ཟེར་གྱི་མ་རེད། བ་ལང་ལ་ཁོ་རང་ཨ་ནི་སྣང་བ་ཤར་སྟངས་ཅིག་རེད་མ་གཏོགས་པའི་དོན་ངོ་ཐོག་གི་དཔེ་འཇའ་ཚོན་དེ་འདྲ་ཅིག་བྲིས་བསྡད་ཡོད་མ་རེད་བསམ་ཡོང་དུས་དེ་ལ་ཞེན་ཆགས་ཟེར་གྱི་སྐྱེ་གི་མ་རེད། ད་ག་ནང་བཞིན་དཔེར་ན་ང་རང་ཚོ་ལྟད་མོ་ཅིག་བལྟས་པ་ཡིན་ན། ལྟད་མོ་ཅིག་བལྟས་ནས་ལྟད་མོ་དེའི་གི་ནང་ལ་གོན་རྒྱུ་འདྲ་པོ་མ་འདྲ་བ་ཞེ་པོ་ཅིག་མཐོང་ཡོང་ན། གོན་རྒྱུ་མ་འདྲ་བ་ཞེ་པོ་ཡག་པོ་ཅིག་མཐོང་སོང་ན། ཨ་ནི་སོ་སོས་ལྟ་དུས་དེ་ལྟད་མོ་གི་ནང་ལ་ཡོད་པ་རེད་དེ། རི་མོ་ཙམ་ཞིག་རེད། མ་གཏོགས་དེ་དོན་ངོ་ཐོག་ལ་གོན་རྒྱུ་ཟེར་གྱི་མ་རེད་བསམ་ན། ངས་འདི་གོན་དགོས་ཀྱི་འདུག་འོ་ན་ངས་འདི་གོན་བསམ་གྱི་འདུག་དེ་འདྲའི་གི་ཆགས་པ་སྐྱེ་གི་མ་རེད། དེ་ནང་བཞིན་ང་རང་ཚོ་ཡུལ་ག་འདྲ་ཅིག་དང་འཕྲད་སོང་ན་ཡུལ་དེ་འཇའ་ཚོན་ལྟ་བུ། སྒྱུ་མ་ལྟ་བུ། རེད་པ། ད་སྒྱུ་མ་ལྟ་བུ་དངོས་གནས་ཀྱི་དཔེ་ཅིག་མི་ཡུལ་ལྟ་བུ་མི་སྐྱུར་ལྟ་བུ་དེ་འདྲའི་གི་ཅིག་སྒྱུ་མ་ལྟ་བུ་དེ་འདྲ་ཅིག་རེད་བསམ་གྱི་བསམ་བློ་བཏང་ཡོང་དུས་སྒང་ལ་དེ་ནི་དེ་ལ་ཡང་ཞེན་ཆགས་བྱེད་ཀྱི་མ་རེད། རྒྱུ་མཚན་དེའི་ཐོག་ནས་ཡིད་དུ་འོང་བའི་ཡུལ་ག་འདྲ་ཅིག་འཕྲད་སོང་ན་ཆགས་པའི་ཡུལ་ལ་འཇའ་ཚོན་ནང་བཞིན་གྱི་བསམ་བློ་བཏང་བྱས་དེ་ལ་ཡང་བདེན་པར་ལྟ་རྒྱུ་ཡོད་མ་རེད་ལ་ཞེན་ཆགས་བྱེད་རྒྱུ་ཡོད་མ་རེད། དེ་ལ་གལ་སྲིད་ཞེན་ཆགས་བྱས་ན། དེ་ནི་དགྲ་གཉེན་ལ་ཞེན་ཆགས་བྱས་པ་དང་གཅིག་པ་ཡིན་པ་སོང་ཙང་ཞེན་ཆགས་བྱས་པ་ལ་བརྟེན་གྱིས་རང་གི་རྒྱུད་ལ་ཉོན་མོངས་སྐྱེ་གི་རེད། ཉོན་མོངས་པའི་དབང་གིས་འཁོར་བར་འཁོར་གི་རེད། དེ་ལ་ཞེན་ཆགས་དེ་ག་དུས་ལྡོག་ཐུབ་པ་ཡིན་ན་འཁོར་བ་ལྡོག་ཐུབ་ཀྱི་རེད། འདུག་སེ་བྱེད་དུས་སྒང་ལ་ཆགས་པའི་ཡུལ་ལ་བདེན་ཞེན་སྤོང་ཚུལ་དེ་འདུག་སེ་བྱས།